འགྲོ་ཉིན་གསུམ་པའི་ངང་ལ་ཕེབས་པའི་སྐུ་མགྲོན་རྣམ་པ་དང་གཏམ་བཤད་པ་རྣམ་པ། གནས་སུ་ཉན་པ་དང་ཚང་མ་ལ་ཞོགས་པ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་ང་ཚོ་ཁ་སང་མ་ལྟར་ཅིག་ཐོན་ནས་དེ་རིང་གི་ཉིན་ཆ་དུས་སུ་འགོ་འཛུགས་ཞུ་བ་ཡིན། ཨ་ནི་རྣམ་པ་ཚོས་མཐུན་སྦྱོར་བྱེད་དགོས་པ་ཞིག་ལ་ང་ཚོ་ཆུ་ཚོད་དེ་དུས་སུ་ཐུང་ཐུང་འདྲ་བོ་ཞིག་ཡིན་ཙང་། ཨ་ནི་གཏམ་བཤད་པ་རྣམ་པ་དང་དྲི་བ་དྲིས་པ་ཚང་མ་གིས་ཆུ་ཚོད་དེ་དུས་སུ་མཉམ་འཇོག་བྱེད་རོགས་བྱེད་ལ་ཡིན། ཨ་ནི་ཐོག་མ་འདི་ལ་དེ་རིང་གི་ལས་འཆར་གྱི་སྐོར་དང་པོ་འདི་ལ། རྩོམ་པ་པོ་ཤེས་རབ་དར་རྒྱས་ཀྱིས་གཏམ་བཤད་པའི་བརྗོད་གཞི་འདི་དེའི་སྒང་ལ་ཨ་ནི་དེ་ནས་གཏམ་བཤད་དང་པོ་འགོ་འཛུགས་ཞུ་བ་ཡིན། ཐོག་མ་དེ་ལ་ཡ་ནས་བགྲོ་གླེང་གོ་སྒྲིག་གནང་ཡོད་པ་ནས་ཚོགས་ཞུགས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ། ནས་གཏམ་བཤད་ག་མ་མ་ཞུ་གོང་ལ་ཡ་དང་པོ་དེ་ལ་ད་འདི་བ་ག་རེ་ཞུ་དགོས་རེད། མཁས་པ་དང་རྩོམ་པ་པོ་རིག་གནས་པ་དང་གང་ལྟར་ཆེད་ལས་པ་སོགས་མང་པོ་ཅིག་ཡོད་ཡིན་ཙང་ནས་ཚིག་ཁ་ཤས་ཤིག་དང་པོ་དེ་ཞུས། ཨ་ནི་མི་ཤེས་གང་ལ་བ་རེད། ཨ་ནི་གཙོ་བོ་སྐད་ཆ་གཙོ་བོ་དེ་དེ་རེད། ཁ་སང་གཏམ་བཤད་ལོ་བྱས་ཀྱི་སྐད་ཆ་སྦྱོང་གི་སྐབས་ལ་ཡ། བོད་སྐད་ཡིག་ཁྲིད་སྟངས་ཟེར་ཡ་དེ། དེང་རབས་ཀྱི་བོད་སྐད་ཁྲིད་སྟངས་ཟེར་ཡ་དེ། དེའི་སྒང་ལ་སྐད་ཆ་བཤད་ན་ཟེར་ནས་ཡི་གེ་སྒང་ལ་ད་རང་འཁོད་ཤག་ཨ་ནི་དེའི་སྒང་ལ་བསམ་བློ་བཏང་ནས་ནི་ཕ་གི་བྱས་པ་རེད། ད་ཐོག་མ་དེ་ལ། ཐུན་མོང་ལ་ནི་ཕ་གི་ཞུ་ཡ་དེ། ལྷག་པར་དུ་ཡང་ཉམས་ཞིབ་པ། ཨ་ནི་ཆེད་ལས་སྒང་ལ་སློབ་གཉེར་གནང་མཁན་ལ་དེ་ཚོ་ཡིན་ན་ཅིག་བརྡ་སྤྲོད་ཀྱི་ཐད་ནས་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། སྤྱིར་བཏང་བོད་ཀྱི་སྤྱིར་བཏང་གི་འཛམ་བུ་གླིང་ག་ས་ག་ལ་ཡིན་ས་རེད། ང་ཚོ་བོད་པའི་ནང་ལ་ད་རང་ཡོད་རེད། བརྡ་སྤྲོད་ཟེར་ཙམ་པ་མི་ཚང་མ་ལ་ཅིག་མཐོང་ཆུང་བྱེད་ཡ་ཅིག་དང་སྣང་བ་མ་འགྲོ་ས་ཅིག་ཨ་ནི་སྦྱང་མ་འདོད་པ་དང་ཞིབ་འཇུག་བྱེད་མ་འདོད་པ་ཅིག་དེ་འདྲ་ཞིག་གི་གནས་སྟངས་སུ་རབ་ཅིག་ཧ་ལམ་ཆགས་ཡོད་ས་རེད། ཡང་དགེ་རྒན་ངོས་ཐད་ནས་ཞུས་པ་ཡིན་ན་ཡང་དགེ་རྒན་མང་ཆེ་ཅིག་བརྡ་སྤྲོད་ཟེར་ལབ་དུས་བརྡ་སྤྲོད་ཁྲིད་ཡ་དང་ཨ་ནི་ཕ་གི་ཟེར་ལབ་དུས་དེ་ལ་ཞེ་དྲག་འདོད་པ་འདྲ་མ་བྱུང་ཡ་ཟེར་བ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། དེའི་ཐད་ནས་ཕ་གི་བྱས་པ་ནི་ཞིབ་འཇུག་དང་བརྡ་སྤྲོད་ཟེར་ཡ་དེ་ཅི་ལྟར། ལྷག་པར་དུ་ཡང་ང་ཚོ་བོད་པའི་བརྡ་སྤྲོད། བཀའ་དང་བསྟན་བཅོས། ཨ་ནི་བོད་ཀྱི་མཁས་པས་བརྩམས་བཞག་པའི་ཨ་ནི་གཞུང་ཆེན་མོ་དེ་གའི་དེ་མང་པོ་ཅིག་ཡོད་པ་ཡིན་ཙང་བོད་ཀྱི་བརྡ་སྤྲོད་དམིགས་བསལ་གྱི་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡག་གི་གནས་སྟངས་ཅིག་མེད་འགྲོ་བསམ་སོང་། ཆེད་དུ་བརྡ་སྤྲོད་སྐོར་ལ་ད་ནམ་རྒྱུན་ང་ཚོ་ལ་ད་སུམ་རྟགས་ཀྱི་གཞུང་ཟེར་ནས་ནི་ཅིག་ཡོད་རེད་ལ། ད་ནང་བཞིན་བོད་པའི་མཁས་པས་བརྩམས་བཞག་པའི། མཁས་པ་གཞན་དང་གཞན་གྱིས་བརྩམས་བཞག་པའི་ཡང་འགྲེལ་བ་དེ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ད་གང་ལྟར་ངས་ད་ལྟ་འདི་ནས་ད་ཉུང་ཉུང་ཅིག་ནས་མར་ཅིག་གྲངས་ཀ་སོགས་ཅིག་མར་བརྒྱབ་བཞག་གི་ཡིན། ནས་གཙོ་བོ་ཅིག་ང་རང་ཡིན་ན་བརྡ་སྤྲོད་སྐོར་ལ་གལ་ཆེ་ཅིག་ཞིབ་འཇུག་སོགས་བྱེད་དགོས་ཡོད་ན། ཨ་ནི་གཙོ་བོ་གཙོ་གནད་འཛིན་ས་དེ་ག་རེ་ག་རེ་ཡིན་མིན། དེ་འདྲའི་སྒང་ལ་བསམ་ཚུལ་ཅིག་ཡོད། ད་དེ་དོན་དང་མཐུན་གྱི་ཡོད་དམ་མེད་དེ་ཤེས་ཀྱི་མེད་པ། ཨ་ནི་དེའི་སྒང་ལ་བོད་སྐད་བྱས། ད་བྱ་ཚིག་གི་ངོས་ཐད་ནས་སྐད་ཆ་བཤད་པ་ཡིན་ན་ང་ཚོ་དཔེར་ན་ནམ་རྒྱུན་ད་ང་ཚོ་བྱ་ཚིག་འདི་ལ་ཅིག་རྣམ་འགྱུར་ཟེར་ན་རེད། རྣམ་པ་ཟེར་ན་རེད། ད་འདས་མ་འོངས་དུས་གསུམ་བྱས། ཨ་ནི་སྐུལ་ཚིག་བྱས། ཞེ་ཚིག་སྒང་ལ་ཨ་ནི་ཤུགས་ཆེ་དེ་འགྲོ་བསྡད་ས་དེ་དེ་རེད། ཡིན་ན་ཡང་དེ་ལས་ཕར་འཕྲོས་ནས་རྣམ་པ་གཞན་དང་གཞན་དེ་ཡོང་བསྡད་པ་ཅིག་ད་ངོས་ཀྱི་ལག་ལེན་ཟེར་ན་རེད། གཞུང་ཆེན་པོ་དེ་ཚོ་ནང་ལ་ཐོན་བསྡད་ཡ་དེ་ད་ངོས་ནས་ཚིག་རེད། དེ་ཡིན་དུས་དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་ཁ་སྐད་ནང་ལ་ཡོད་རེད་ལ། ལྷག་པར་དུ་ཡང་ཡིག་སྐད་ནང་ལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཐག་བཅད་ཟེར་ཡ་བཟོ་ཅིག་དང་ཐག་ཆོད་ཟེར་ཡ་བཟོ་ཅིག་ཡིན་ན། ཐག་བཅད་ཟེར་ཡ་དང་ཐག་ཆོད་ཟེར་ཡ་བཟོ་ཅིག་ཡིན་ན། ཐག་བཅད་ཟེར་ཡ་དེ་ ཡང་ན་གའུ་ཅ་ན་ཅོ་ད་གཅོད་ཟེར་ནས་ཐག་གཅོད་པ་ཟེར་བའི་ཙམ་པ་རྒྱུའི་ངོ་བོ་དང་ཐག་ཆོད་ཟེར་བའི་ཙམ་པ་འབྲས་བུའི་ངོ་བོ་ལ་ཕར་འགྲོ་བསྡད་ཡ་གི་དེ་འདྲའི་གི་རིགས་མང་པོ་ཅིག་ཡོད་རེད། ད་དེ་དང་པོ་གླེང་སློང་བྱེད་མཁན་དེ་ཚེ་རིང་ཞབས་དྲུང་རེད། ད་ཡིན་པ་རེད། ངས་ཤེས་ཚོད་བྱས་པ་ཡིན་ན་དེ་འདྲ་རེད། དེ་གི་རྗེས་ལ་བ་རི་སངས་རྒྱས་ཀྱི་དེའི་སྐོར་ལ་ཡོང་གི་ཡོད་རེད་ལ། ད་ནང་བཞིན་དེ་འདི་ཡོང་གི་ཡོད་རེད། ཨ་ལགས་དོར་ཞི་གི་དེའི་སྐོར་ལ་གསལ་བཤད་ཁྲ་ལ་ཆེན་པོ་སླེབས་བསྡད་ཀྱི་ཡོད་རེད། དེའི་རིགས་ཅིག་རེད། དཔེར་ན་ཆ་བཞག་པ་ན་ལེན་དང་ལོན་ཟེར། གཏོང་དང་ཐོང་ཟེར་ཡ་འདྲ་བོ། འདེབས་དང་ཐེབས་ཟེར་ཡ་འདྲ་བོ། མགོ་དང་ཁེགས་ཟེར་ཡ་འདྲ་བོ། བཙུགས་དང་ཚུགས་ཟེར་ཡ་འདྲ་བོ། དཔེར་ན་དེང་སང་ང་ཚོ་སྐད་ཆ་ག་རེ་ཤོད། འཛིན་གྲྭ་ཚུགས། འཛིན་གྲྭ་ཚུགས་ནས་ཅིག་ཅིག་ཟེར་ཡ་འདྲ་བོ། དེ་འགོ་བཙུགས་ཡ་གི་སྐད་ཆ་དེ་རེད་བ། དེ་ཡིན་དུས་ཙམ་པ་ཚུགས་དེ་བེད་སྤྱོད་བཏང་པ་ཡིན་ན་དེ་ཏག་ཏག་འགྲོ་གི་ཡོད་མ་རེད་བསམ་གྱི་ཡོད། ད་ཡིན་ན་ད་དེང་སང་དེ་གི་དེ་མ་དག་རྒྱུན་འབྱམས་དེ་ད་ཆགས་བསྡད་ཡོད་རེད། ཡོད་ཙང་ནི་དཔེར་ན་དེ་ལ་གོས་ཟེར་ལབ་ཙམ་པ་ཁོས་ཟེར་ཡ་དེ། དེ་ལ་ཁོ་ཡོད་རེད་ཟེར་ཡ་སྐད་ཆ་ཅིག་ང་ཚོ་དེ་འདྲའི་རིགས་མང་པོ་ཅིག་ཡོད་པ་དེ་ཚོ་གི་གྲས་དེ་ཡིན་གཅིག་མིན་གཅིག་དེའི་སྒང་ལ་ཞིབ་ཚགས་པོ་བྱས་ནས་བསྒྱུར་བཏང་ཡ་དང་ནི་དེ་འདྲ་ཅིག་བྱས་ན་ཡག་པོ་མེད་འགྲོ་བསམ་སོང་། རྒྱན་ཚིག་དང་འབྲེལ་བའི་ཆ་ནས་ཆེ་ཟེར་ཡ་དང་སྐྱེ་ཟེར་ཡ་དང་ཆུང་ཟེར་ཡ་དང་སྐྱོང་ཟེར་ཡ་དང་མྱོང་ཟེར་ཡ་དང་སྨྱོང་ཟེར་ཡ། ང་ཚོ་སྨྱུང་གནས་ཟེར་ཡ་ཅིག་ཉམས་ལེན་གྱི་ནང་ལ་སྨྱུང་གནས་ཟེར་ཡ་ཅིག་བཤད་དེ། སྨྱུང་དེ་ལ་ས་མ་བཏགས་མ་བྲིས་ཡོད་རེད། དེ་ཡིན་ན་ཡང་དངོས་གནས་བྱས་ན་ས་ཉ་བཏགས་སྨྱ་བྱས་པ་ཡིན་ན་སྨྱུང་། སྨྱུང་ཟེར་ཡ་དེ་སྨྱུང་གནས་ཟེར་ཡ། སྨྱུང་ཟེར་ཡ་དེ་སྨྱུང་ཟེར་ཡ་དེ་བྱ་ཚིག་གི་ངོ་བོ་འགྲོ་རེད། སྨྱུང་ཟེར་ཡ་དེ་རྒྱན་ཚིག་གི་ངོ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་ཡོང་དུས་ཙམ་པ་བྱ་ཚིག་རྒྱན་ཚིག་དང་འབྲེལ་བའི་ཐོག་ནས་ད་དེ་ཚོ་འབྲེལ་དེ་མང་པོ་ཞིག་ཡོང་གི་འདུག་ད་ནང་བཞིན་གྱི་ཐུང་ཟེར་ཡ་དེ་ལ་ཏུང་ཟེར་ཡ་དང་ནི། རིང་ཟེར་ཡ་དེ་ལ་སྲིང་ཟེར་ཡ་དེ། རིང་ཟེར་ཡ་དེ་ཅི་དང་རྒྱན་ཚིག་གི་ངོ་བོ་ཅིག་སྲིང་ཟེར་ཡ་དེ་རིང་དུ་བཏང་བ་ལ་སྲིང་ཟེར་ཡ། ཐུང་དུ་བཏང་བ་ལ་ཏུང་ཟེར་ཡ་དང་། ཉུང་དུ་བཏང་ཡ་ལ་ཆུང་དུ་བཏང་ཡ་ལ་སྐྱོང་ཟེར་ཡ། ད་དེ་ཚོ་རིགས་དེ་དཔེ་རྒྱ་ཆེན་པོ་ཞེ་པོ་རེད། དེ་ཚོ་བྲིས་དེ་སྒང་ལ་དེ་བྱ་བ་མི་འདྲ་སོང་། དཔེར་ན་ད་ནང་བཞིན་གྱི་མཐུན་ཟེར་ཡ་དེ་ལ་བསྟུན་ཟེར་ཡ་དང་། མཉམ་ཟེར་ཡ་དེ་ལ་སྙོམས་ཟེར་ཡ་དང་། ཉེ་བར་བྱེད་པ་ལ་བསྙེན་ཟེར་ཡ་དེ། དཔེར་ན་དགེ་བསྙེན་འདྲ་བོ་ཅིག་ལབ་ཡིན་ན་དགེ་བ་ལ་བསྙེན་པ་ཟེར། དགེ་བ་ལ་བསྙེན་པ་ཟེར་ན་དགེ་བ་ཟེར་ན་བཙུན་མ་ག་རེ་ཟེར་དགོས་ཟེར་ན་དོན་དམ་པའི་དགེ་བ། དོན་དམ་པའི་དགེ་བ་ཟེར་ན་གོ་ས་དེ་ག་བ་གོ་བ་ན་ཐར་པ་ལ་གོ། ཨ་ནི་དགེ་བ་ཟེར། དེ་ལ་ཉེ་བར་བྱེད་པས་ན་དགེ་བསྙེན་ཟེར། ད་ནང་བཞིན་ད་ལྟ། འོ་རེད། ད་འགྲེལ་བཤད་མང་པོ་མ་བྱ། ཡང་དེ་ཚོ་རེད་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནན་ཚིག་དང་འབྲེལ་བའི་ཆ་ནས་སྐད་ཆ་བཤད་པ་ནི་མྱུར་དུ་ཟེར་ཡ་འདྲ་བོ་ཅིག་ཡིན་ན་དེ་ལ་མྱུར་ཟེར་ནས་མྱུར་བྲིས་དགོས་རེད། ས་མ་བཏགས་མ་རེད། དཔེར་ན་ད་དེ་རྒྱ་གཞུང་ནང་ལ་ཡོད་རེད་ལ། བོད་པའི་བོད་སྐད་ནང་ལ་ད་ག་རང་རྒྱ་གཞུང་ད་ག་རང་དྲངས་ནས་ཚིག་ད་ག་རང་བྲིས་ནས་འགྲོ་དགོས་རེད། དམ་པའི་ཆོས་ལ་མྱུར་དད་མཛོད་ཟེར། དམ་པའི་ཆོས་ལ་མྱུར་དད་མཛོད་ཟེར་ལ་ཙམ་པ་མྱུར་དད་ཟེར་ཡ་གི་དེ་ག་རེ་ཡོང་བ་རེད། ད་དེ་སྒྲ་གི་ལྷག་བཅས་ཀྱི་ཕྲད་དེ་སྒྲ་སྦྱར་ནས་དེ་སྒྲ་གི་བྱེད་ལས་དེ་རྗེས་ལ་དུས་ཚོད་བྱུང་ན་བཤད་ཀྱི་ཡིན། མ་བྱུང་ན་གང་ལྟར་འདི་ག་ལ་ནན་ཚིག་ནང་འགྲོ་དགོས་རེད། མྱུར་དད་མཛོད་ཟེར་ཡ་གི་དེ། མྱུར་དད་ཟེར་ཡ་དེ་མྱུར་དུ་བཏང་བའི་སྐད་ཆ་དེ་རེད་མ་གཏོགས་གཞན་དག་ཁྱད་ཁྱད་མ་རེད། དམ་པའི་ཆོས་ལ་མྱུར་དད་མཛོད་ཟེར་ཡ། འོ་ད་དེ་འདྲའི་རིགས་མང་པོ་ཅིག་ཡོང་དགོས་རེད། ད་དེ་ནན་ཚིག་དང་འབྲེལ་བ་བྱས། ད་བྱེད་མེད་ལས་ཚིག་དང་འབྲེལ་བ། ད་ནམ་རྒྱུན་ང་ཚོ་བོད་པའི་བརྡ་སྤྲོད་ནང་ལ་ད་འདི་ཚོ་བྱས་ཏེ། ཁ་ཅིག་ཕ་གི་ད་མང་ཆེ་བ་བྱེད་འབྲེལ་ཁོངས་ལ་ཕར། བྱེད་འབྲེལ་ལས་ཚིག་ཁོངས་ལ་ཕར་སྦྱར་ནས་ཨ་ནི་ཕ་གི་འགྲོ་བ། ད་བྱེད་མེད་ལས་ཚིག་ཟེར་ལབ་ཙམ་པ་དཔེར་ན། འབྲེལ་ཟེར་ཙམ་པ་དཔེར་ན་ད་ཅིག་ཅ་ལག་གཉིས་སམ་ཡང་ན་དུ་མ་ཅིག་མཉམ་དུ་འདུས་པ་ལ་འབྲེལ་ཟེར་ལབ་ཙམ་པ་འབྲེལ་ཟེར་དེ་ལ་བསྲེ་རེད་པ། བསྲེ་ཟེར་ཡ་དེ་ད་དེ་འདྲ་ཞིག་ཡང་སྲོལ་རྒྱུན་བརྡ་སྤྲོད་ཀྱི་ནང་ལ་ག་རེ་ཡོད་རེད་ལབ་ན། དེ་གཅིག་དེ་བྱེད་མེད་ལས་ཚིག་རེད། གཅིག་དེ་བྱེད་འབྲེལ་ལས་ཚིག་རེད། ད་འགྲེལ་བཤད་དེ་འདྲའི་ཅིག་གིས་ད་ཧ་ལམ་དྲི་བ་འདྲ་བོ་ཞིག་ནས་ད་འདོད་པ་ཁེངས་བསྡད་ཡ་ཞོ་ཞིག་ཡིད་ཚིམ་བསྡད་ཡ་ཞོ་ཞིག་འོང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་གཞི་བཙུགས་ཕར་བསམ་བཏང་དུས་ཙམ་འཁྱོམ་ལ་སྐྱོམ་ཟེར་འདྲ་བོ། འཐོར་ལ་གཏོར། ས་ཏ་ན་ཏོ་བ་གཏོར་ཏེ་སྐད་ཆ་དྲིས་འོང་དུས་ཙམ་པ་དེ་ད་དེ་ལ་འགྲེལ་བཤད་བྱས་ཙམ་འཐོར་བར་བྱེད་པ་ལ་གཏོར་ཟེར་དགོས་རེད། ད་དེ་གི་རྣམ་གཞག་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་འདུག་ད་དེ་འདྲའི་ད་ངས་དེ་ཟེར་བ་ད་གང་ལྟར་རྡུལ་ལ་རྡུམ་ཟེར། འགུལ་ལ་སྒུལ་ཟེར། འགྲིག་ལ་སྒྲིག་ཟེར། འོ་ད་དེ་ཚོ་གྲས་དེ་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་གྲས་དེ་བྱེད་མེད་ལས་ཚིག་དང་འབྲེལ་བ། ད་རྒྱན་ཚིག་དང་འབྲེལ་བ། ནན་ཚིག་དང་འབྲེལ་བ། བྱེད་མེད་ལས་ཚིག་དང་འབྲེལ་བ་ལ་སོགས་པ་འདུག་སེ་ནས་རིམ་པ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་ཁྱད་ཚིག་ཟེར། དཔེར་ན་ཉུང་ལ་སྨྱུང་ཟེར། ཉུང་ཉུང་མ་རེད། ཉ་ཞབས་ཀྱུ་ཉུ་ང་ཉུང་ཟེར་ལབ་ཙམ་པ་སྤྱིར་བཏང་གི་ད་ཁོ་སྤྱིར་བཏང་གི་ཉུང་གི་དོན་དེ་རེད། ད་དེ་ལ་ཡང་འཇུག་ས་ཅིག་སླེབས་ཡོང་ཙམ་པ་དེ་ལས་ཀྱང་ཉུང་བ་ཟེར་ཡ་དེ་ཡོང་བསྡད་དགོས་རེད། དེ་ཚོ་གི་གྲས་དེ་ག་དུས་ཡོང་གི་ཡོད་ཟེར་ལབ་ན། རྗེས་འཇུག་ས་གི་ནུས་པ་བྱེད་ལས་ཁྱད་པར་བ་བཤད་པའི་སྐབས་ལ་ཡིན་གཅིག་མིན་གཅིག་འདིའི་སྒང་ལ་རྩལ་འདོན་འདྲ་བོ་བྱས་ནས་འགྲེལ་བཤད་རྒྱབ་ཐུབ་དགོས་ཡོད། དཔེར་ན་ང་ཚོ་བྱ་རིན་པོ་ཆེ་ལ་བྱ་རིན་པོ་ཆེ་ཟེར་ཆེ་ཟེར་ཙམ་པ་དེ་ཆེ་བ་ལས་ཀྱང་ཆེ་བ་ཟེར་ཡ་དེ་ཧ་ཅང་གི་གོ་དོན་དེ་ཅིག་སླེབས་ཡོང་གི་ཡོད། ད་འདི་ཚོ་གྲས་དེ་ཧ་ལས་མང་པོ་ཡོད་རེད། གཞུང་ཆེན་མོ་དེ་ཚོའི་ནང་ལ་ཡོད་རེད། ད་དེང་སང་གི་ཁ་སྐད་ནང་ལ་ད་ཁ་སྐད་ཟེར་ན་ད་ཚགས་ཤོག་ད་དེ་ཚོའི་ནང་ལ་ཞེ་དྲག་སླེབས་ཀྱི་ཡོད་མ་རེད། གཞུང་ཆེན་མོ་དེ་ཚོའི་ནང་ལ་དཔེ་ཧ་ལས་པའི་མང་པོ་ཡོད། ད་འདི་ཚོ་གྲས། ད་མང་ཆེ་བ་མཁྱེན་གྱི་རེད། དཔེར་ན་འདི་འདྲ་ཅིག་ཡོད་རེད། ལམ་རིམ་ཆེན་མོ་ནང་ལ་ཧ་ཅང་ཉུང་ན་བཀྲེས་པ་དང་ཟེར། མང་ན་ལུས་ཁུར་དོག་པ་དང་ལྕི་བ་ཟེར། མང་ན་ཟེར་ན་མང་ང་ས་མང་བྲིས་ཡོད་རེད། ཧ་ཅང་ཉུང་ན་ཟེར་ཡ་དེ་ཉ་ཞབས་ཀྱུ་ཉུང་ང་ས་ཉུང་བྲིས་ཡོད་རེད། ད་འདི་འདྲ་བྲིས་ཚེ་ཉུང་ཉུང་བྱེད་མཁན་བཙན་བྱོལ་ནང་ལ་དང་པོ་དང་པོ་དེ་པད་མ་འབུམ་རེད། པད་མ་འབུམ་གྱིས་སྔོན་མ་དམངས་གཙོ་དང་མང་གཙོ་ཟེར་ཡ་གི་སྐད་ཆ་དེ་སླེབས་ཡོང་ཙམ་པ། པད་མ་འབུམ་གྱིས་འདིའི་སྒང་ལ་དཔྱད་རྩོམ་ཅིག་བྲིས་ཡོད། ད་ང་ད་ལྟ་ང་ཡག་པོ་དྲན་གྱི་མི་འདུག་ད་དེ་ཚོ་བྲིས་ཏེ་གཅིག་བྱས། ད་དེ་ནས་ཡང་ད་དེ་ཚོ་རེད་དེ་བྱ་ཚིག་དང་འབྲེལ་བའི་སྒང་ནས་ཉམས་ཞིབ་བྱས་པ་རིགས་ཤིག་བྱས། ད་དེ་ནས་ཡང་བསྐྱར་བྱ་ཚིག་དང་འབྲེལ་བ་གཅིག་ལབ་བསམ་སོང་། དེ་ག་རེ་ཟེར་ན། བྱ་ཚིག་དང་བྱ་ཚིག་ནང་ལ་མ་འདུག་ཟེར་ནས་དཔེ་ཆ་མར་ཀློག་འགྲོ་དུས་ཙམ་པ་ལ། དུས་གསུམ་ནམ་རྒྱུན་དུས་གསུམ་གྱི་རྣམ་གཞག་དང་ཏོག་ཙམ་ཅིག་དུས་གསུམ་རྣམ་གཞག་སྒང་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཏག་ཏག་མ་ཡོང་བསྡད་མཁན་བཟོ་འདྲ་ཅིག་བྱས། ཨ་ནི་བྱ་ཚིག་གི་ངོ་བོ་དེ་འདས་པ་ལ་བྲིས་བཞག་དཔེར་ན། གར་ཡང་གར་ཡང་མི་ཕྱིན་འདྲ་བོ་ཅིག་ལབ་ཡིན་ན། གར་ཡང་མི་ཕྱིན་ཟེར་བ་ཙམ་གྱིས་བྱ་བའི་ངོས་ཐད་ནས་བཤད་པ་ཡིན་ན། བྱ་བའི་ངོ་བོ་དང་འབྲེལ་བཤད་པ་ཡིན་ན་མ་འོངས་པ་རེད། བྱ་ཚིག་རང་ངོས་ནས་སྐད་ཆ་བཤད་པ་ཡིན་ན་འདས་པ་རེད། གར་ཡང་མི་ཕྱིན་ཟེར། འདི་ཚོ་གྲས་ཀྱི་རིགས་གཅིག་ཡོད་རེད། དེའི་ནང་ཉམས་ཞིབ་ཡིན་གཅིག་མིན་གཅིག་བྱེད་དགོས་རེད། གར་ཡང་མི་ཕྱིན་ཟེར་བ་ཙམ་པ་དེ་བརྡ་སྤྲོད་ཀྱི་འགྲོས་དང་མཐུན་གྱི་མ་རེད་ཟེར་བ་ནི་བོད་སྐད་མ་ཤེས་པའི་རྟགས་རེད། བརྡ་སྤྲོད་ཀྱི་འགྲོས་དང་མཐུན་གྱི་ཡོད་རེད་ལ། ཨ་ནི་ཁོ་བོད་སྐད་རང་རེད། ཨ་ནི་ད་རང་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚོ་གྲས་དེ་ཞིབ་ཚགས་པོ་ཅིག་ལ་ཉམས་ཞིབ་བྱེད་དགོས་དེ་གལ་ཆེན་པོ་རེད། འདི་ཚོ་ནང་འདི་ཚོ་དཔེར་ན་ཆ་བཞག་པ་ན་ཨིན་ཇིའི་སྐད་ནང་ལ་ཁོང་ཚོ་ད་ག་རང་ཨིན་ཇིའི་བྱ་ཚིག་ད་ག་རང་རང་འཇགས་ཡོད་རེད། ད་འདི་ཚོ་གྲས་ལ་དེ་ཚོ་ངོ་ཆ་འཕྲོད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དཔེར་ན་ཕྱིན་ལྟ་བུ་ཅིག་ལ་ཆ་བཞག་པ་ན་ཕྱིན་བྱ་ཕྱིན་བྱེད་ཟེར་ཕར་ཕྱིན་སྦྱངས་པའི་སྐབས་ལ་ཡང་ཕྱིན་བྱ་ཕྱིན་བྱེད་ཟེར་ནས་ཅིག་བཤད་བསྡད་ཡོད་རེད། བརྡ་སྤྲོད་ཀྱི་འགྲོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཕྱིན་བྱ་ཟེར་ཡོང་ཡ་ཡོད་མ་རེད། བྱ་ཟེར་ཡ་དེ་མ་འོངས་པ་གི་ཚིག་དང་མཉམ་དུ་འགྲོ་བར་མ་གཏོགས་ཅིག་གི་ཕ་གིར་འགྲོ་གི་ཡོད་མ་རེད། དེ་གཅིག་རེད། ད་ཡང་སྤྱིར་བཏང་བརྡ་སྤྲོད་ཀྱི་འགྲོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དམིགས་བསལ་གཅིག་ཡོད་རེད། དཔེར་ན་མྱོང་བྱ་ཟེར་ཡ་འདྲ་བོ་དང་ཚོར་བ་ཚོར་བ་སྐོར་ལ་སྐད་ཆ་བཤད་ཙམ་ན་མྱང་བྱ་ཟེར་ལབ་ཀྱི་ཡོད་མ་རེད། བོད་སྐད་རང་གི་སྐད་ཀྱི་གཞི་སྐད་ཐོག་ནས་སྐད་ཆ་བཤད་ཡོང་ཙམ་པ་དེ་མྱང་བྱ་ལབ་ཀྱི་ཡོད་མ། མྱོང་བྱ་ཟེར་ལབ་ཀྱི་ཡོད། ད་དེ་ཚོ་གྲས་དེ་རིགས་མང་པོ་ཅིག་ཡོད། ད་དེ་ཚོའི་སྒང་ལ་ཉམས་ཞིབ་དེ་བྱེད་ཐུབ་ན་ཡག་པོ་འདུག་ཟེར། དེ་རིགས་གཅིག་ཡིན། དེ་ནས་ཨིན་ཇིའི་ནང་ལ། ད་བོད་སྐད་དང་དཔེར་ན་སྐད་རིགས་གཞན་དག་སྦྱར་ཡོང་དུས་ཙམ་པ་དཀའ་ངལ་ཆེ་ཤོས་གཅིག་ཡོད་རེད། དེ་ག་རེ་ཡོད་ཟེར་ལབ་ན། ད་ཨིན་ཕི་ནི་ཊིབ་ཟེར་ཡ་དེ་གི་སྤྱིར་བཏང་ངས་དགོངས་དག་ངས་དེ་རིང་ཨིན་ཇི་ཚིག་གཅིག་གི་བེད་སྤྱོད་མ་བཏང་ཡ་འཆར་གཞི་འདི། ད་ཡང་འདི་ངོ་ཆ་སྤྲོད་ཅིག་སྤྲད་པའི་སྐབས་ལ་ཚིག་རེ་ཟུང་རེ་ཟུང་བེད་སྤྱོད་མ་བཏང་ཡ་ན་དེ་སི་མ་འགྲིག་ངེས་ཤོར་བ་ཅིག་ཡོད། དེ་ལ་དཔེར་ན་ཆ་བཞག་པ་ཡིན་ན། ཁ་སྐད་ཀྱི་ནང་ལོགས་ལ་ག་ཟེར་ཡ་དེ་བེད་སྤྱོད་མང་པོ་བཏང་བསྡད་ཀྱི་ཡོད་རེད། ག་འདྲ་སེ་བཏང་གི་ཡོད་ཟེར་ན། ང་ལས་ཀ་བྱེད་ག་འགྲོ་གི་ཡིན་ཟེར་ཡ་འདྲ། བྱེད་ག་འགྲོ་གི་ཡིན་ཟེར་ག་དེ་རེད། དེ་ཚོ་ལ་ཨིན་ཇིའི་ནང་ལོགས་ལ་དེ་ཚིག་གཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་ལ་ཨིན་ཇིའི་ནང་ལ་ཕྲད་གཅིག་དང་བྱ་ཚིག་གཅིག་མ་འདྲ་བ་གཅིག་ཁོ་རང་ཚོ་ལ་དམིགས་བསལ་གཅིག་ཡོད་རེད། ད་བོད་སྐད་ཀྱི་ནང་ལོགས་ལ་ཡང་བསྐྱར་དེ་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་མ་གཏོགས། སྐད་དེ་སྐད་གཞན་གྱིས་བརྗེས་མ་ཟིན་པ་དེ་ད་ས་དང་ཟུར་འདི་ཚོར་འཕྲད་ནས་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་དཔེར་ན་བསམ་བློ་བཏང་ཡ་ན་དཀའ་ལས་ཁག་པོ་ཞིག་རང་མ་རེད། བོད་སྐད་ནང་ལ་ཆ་བཞག་པ་ཡིན་ན། མང་ཆེ་བ་དེ་རྣམ་དབྱེ་བཞི་པའི་ཁོངས་ལ་འགྲོ་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ལས་ཀ་དེ་བྱེད་པའི་དགོས་པ་དེ་བསྟན་བསྡད་ཀྱི་ཡོད་རེད། རྣམ་དབྱེ་བཞི་པའི་ཁོངས་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཡང་སྐད་ཀྱི་གཤིས་ཀ་མ་མཐུན་པའི་ཆ་ནས་དེ་གཉིས་ཁོངས་ནས་ཡོང་བསྡད་རིགས་ཅིག་ཡོད་རེད། འབྲེལ་སྒྲ་ཁོངས་ནས་ཡོང་བསྡད་མཁན་རིགས་ཅིག་ཡོད་རེད། ད་དེ་ཚོ་རེད། འདིའི་སྒང་ལ་ཉམས་ཞིབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཞི་ལ་བཞག་ནས་བོད་སྐད་ནང་ལ་ཟད་ཁ་མེད་བསྡད་པ་དེ་ག་རེ་བྱེད་དགོས་ལབ་ན། རྣམ་པ་འདིའི་ཐོག་ནས་བྱ་ཚིག་བེད་སྤྱོད་བཏང་དུས་ཙམ་པ་ལ་བོད་སྐད་ཀྱི་ནང་ལོགས་ལ་གཞུང་ཆེན་མོ་ནང་ལོགས་ལ་ངས་ཏོག་ཙམ་ཉམས་ཞིབ་བྱས་མྱོང་། མ་འོངས་པ་ཚིག་བེད་སྤྱོད་བཏང་བསྡད་མཁན་ཞིག་དང་ད་ལྟ་བའི་ཚིག་བེད་སྤྱོད་བཏང་བསྡད་མཁན་ད་རིགས་གཉིས་ཡོང་བསྡད་ཀྱི་ཡོད་རེད། དཔེར་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་ཅིག་བྱེད་དགོས་རེད་འགྲོ་ཞིག་ལབ་ན། སྒྲུབ་དེ་ལ་ག་རེ་འགྲིག་གི་ཡིན་པ་ཟེར། བ་སྔོན་འཇུག་འགྲིག་གི་ཡིན་འགྲིག་གི་མེད་ཟེར་དེ་རིགས་གཉིས་དེ་གཞུང་ཆེན་མོ་ནང་ལ་ཡོད་ག་རེད། ཨོ་དེ་བྱས་ནས་དེ་གི་རིགས་དེ་ད་དེ་ཚོ་ན་དེ་འདྲ་བ་ཡིན་ན་དེ་ལས་ཕར་འཕྲོས་ནས་ག་རེ་ཡོང་གི་ཡོད་རེད་ཟེར་ན་འདི་རེད། བྱ་བའི་མིང་ཟེར་དེ་ཡོང་དགོས་ད། དེ་ལ་ཕར་འཕྲོས་ནས་ནི་ག་ལེ་ག་ལེ་ལ་ཕར་བྱ་བའི་མིང་གི་སྐོར་དེ་ལ་སྐད་ཆ་བཤད། བྱ་བའི་མིང་ཟེར་བ་ཙམ་པ་དཔེར་ན་ཨིན་ཇིའི་སྐད་ལྟ་བུ་ཆ་བཞག་ན་ཁོ་གཏན་འཇགས་རེད། ཡོད་རེད། ད་ལྟ་གི་དེ་ད་ཚིག་གཅིག་བེད་སྤྱོད་བཏང་ཆོག་པ་བྱས། ཇེ་རན་ཌི་ཟེར་ཡ་དེའི་སྒང་ལ་ད་ཤུགས་ཆེ་གཅིག་དེ་ཇེ་རན་ཌི་ནའུན་ཟེར་དེའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ལ། ད་ལྟ་ཝར་བལ་ནའུན་ཟེར་དེའི་སྒང་ལ་འགྲོ་བསྡད་ཀྱི་ཡོད། དེ་གཏན་འཇགས་ང་ཚོ་ཡིན་གཅིག་མིན་གཅིག་གཏན་འཇགས་ཅིག་བཟོ་ཐུབ་ན་ཡག་པོ་ཡོད་རེད། ད་ང་ཚོ་གི་བསམ་བློ་ག་རེ་བཏང་པ་ཟེར་ན། ང་ཚོ་བྱ་བའི་མིང་ཟེར་དེའི་སྒང་ལ་མ་ཕྱིན་པ་ཡིན་ཙང་། ད་ལྟ་བྱ་མིང་ཟེར་དེ་བྱ་བའི་མིང་ཟེར་དེ། དེ་གཏན་འཁེལ་མ་བྱས་པ་ཡིན་ཙང་འདི་ཚོ་འཕྲད་ཀྱི་དཀའ་ངལ་མང་པོ་ཞིག་དེ་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་རིགས་ལ་ཡང་དགོངས་པ་ཞིག་བཞེས་ཐུབ་ན་ཡག་པོ་འདུག་བསམ་སོང་། ད་སྤྱིར་བཏང་དུས་ཚོད་ཆ་ནས་མ་གཏོགས་ད་འདི་ཚོ་སྤྲད་དམིགས་བསལ་གྱི་སྤྲད་དེ་མང་པོ་ཞིག་ཤོད་ཡ་ཡོད་དེ། ཡིན་ན་ད་མང་པོ་ཞིག་ཤོད་བསྡད་པ་ཡིན་ན་དེ་འགྲིག་གི་ཡོད་ས་མ་རེད། ད་དེ་ཅི་ཡིན། ད་དངོས་གཞི་ནང་མར་བབས་ཡོང་དུས་དེ་རྒྱབ་ལྗོངས་རོབ་ཙམ་ཞིག་ཞུས་ན་བསམ་སོང་། ད་ང་ཚོ་སྐད་ཡིག་དེང་རབས་ཀྱི་སྐད་ཡིག་ཁྲིད་ཐབས་ཟེར་བ་ཚོ་ལ་ཧ་ལམ་སྐད་ཡིག་གཉིས་པ་ཅན་ལ་གསུང་གི་ཡོད་ས་རེད། དེ་ང་དེ་དེ་འདྲ་ཞིག་གོ་སོང་། ད་སྐད་ཡིག་གཉིས་པ་ཅན་ལ་ཕར་ཕ་གི་བྱེད་དུས་ཙམ་པ་ནི་ཁྱེད་རང་ཚོ་ད་མི་མང་པོ་ཅིག་གི་བསམ་བློ་ནང་ཡོང་གི་ཡོད་རེད། ད་སྤྱི་ཚོགས་ནང་སྐད་ཆ་ད་ག་རང་ཡོད་རེད། ངས་གོ་མྱོང་ངས་བསམ་མྱོང་། ག་རེ་ཡིན་དགོས་རེད་ཟེར་ན། ད་སྐད་ཡིག་གཉིས་པ་བོད་སྐད་སྦྱང་མཁན་མང་ཆེ་ཅིག་དེ་ཕྱི་ལོགས་མི་ད་མང་ཆེ་ཟེར་ད་ནི་བར་དུ་ཚང་མ་རེད། ཕྱི་ལོགས་མི་ཆགས་དགོས་རེད། དེ་ཚོ་ཚང་མ་ལོག་གི་མང་ཆེ་བའི་དམིགས་བྱ་དང་ནི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ནང་པའི་ཆོས་དང་ད་གཞུང་དེ་ཚོ་ཕར་བསྒྱུར་ཡ་རེད་ཟེར་ནས་སྐད་ཆ་དེ་ཡོང་གི་རེད། དེ་ཡོང་པའི་སྐབས་ལ་ཡང་མི་མང་པོ་ཅིག་གི་སེམས་ནང་ལོགས་ལ་དེ་ཏོག་ཙམ་ཕོག་ཐུག་སུ་རོགས་ཅིག་ཏོག་ཙམ་འགྲོ་གི་ཡོད་རེད། ང་ཡང་ནས་མ་དེ་ནས་བྱུང་མྱོང་། 1996་གི་ལོ་ལ་དུས་བབ་ཚགས་ཤོག་འདོན་ཐེངས་གཉིས་པ་སྒང་ལ་ངས་རྩོམ་ཡིག་ཅིག་སྤེལ་མྱོང་། སྤེལ་བའི་སྐབས་དེ་ལ་ངའི་བརྗོད་བྱ་ད་ག་རང་ཡིན། དེ་དུས་སྐབས་དེ་དུས་ངའི་བསམ་ཚུལ་ད་ག་རང་ཡིན་ལ་བརྗོད་བྱ་ད་ག་རང་ཡིན། དེའི་སྒང་ལ་ཕ་གི་བྱས་ནས་དེ་ཡིན། ད་ཉེ་བའི་ཆར་ལ་ཡང་དེ་རེད་དེ་རེད། ཐེངས་མ་གཅིག་གཉིས་ཅིག་གོ་སོང་། ད་བོད་ཀྱི་ད་ནང་པའི་ཆོས་དང་ད་ཅིག་གཞུང་དེ་ག་དེ་ཚང་མ་ད་བོད་ལ་ཅིག་ཡོད་ན་མེད་ན་དེ་ཁྱད་ནོར། ད་གཅེས་ནོར། ཁྱད་ནོར་ཡོད་ན་མེད་ན་དེ་དེ་རེད། དེ་ཚང་མ་ལ་ཕར་སྐད་ཡིག་གཞན་དག་ནང་ཕར་བསྒྱུར་བྱས་ན་ག་འདྲ་ཡིན་ན་ཟེར་བའི་གནས་སྟངས་སྐད་ཆ་ཅིག་ཡོང་གི་ཡོད། ད་དེའི་སྒང་ལ་ང་བསམ་དེ་འདྲ་འཁོར་མྱོང་ཟེར་ཡ་ད་དང་པོ་དེ་ཞུ་ཡ་དེ་དེ་ཡིན། གཉིས་པ་དེ། དེང་སང་ད་ང་འདིའི་སྐོར་ལ་སྐད་ཆ་མང་པོ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ངའི་ལས་ཀ་བྱེད་ས་དེ་བླ་མ་བསོད་དཔལ་རིན་པོ་ཆེ་གི་ཆོས་ཚོགས། བླ་མ་བསོད་དཔལ་རིན་པོ་ཆེ་ཆོས་ཚོགས་ཀྱི་ད་གོ་སྒྲིག་བྱས་བཞག་གི་ལོ་ཙཱ་བ་རིན་ཆེན་བཟང་པོ་སྐད་སྒྱུར་སློབ་གྲྭ་ཟེར་ཅིག་ཡོད་རེད། ད་དེ་96་ཧ་ལམ་97་དེ་ད་སྐབས་དྲུག་པ་དེ་ཆགས་ཀྱི་ཡོད་རེད། དེ་ནི་ད་ད་ལྟ་བར་དུ་བྱས་ནས་ཚོགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ཕྱི་ལོགས་ལ་ཐོན་བསྡད་མཁན་གྱི་སྐད་སྒྱུར་ད་ལུང་པ་འདྲ་མི་འདྲ་ནང་ལ་མང་པོ་ཡོད་རེད། ང་དགེ་རྒན་བྱས་ནས་ད་དུང་ད་ལུང་པ་ཧ་ལམ་ལྔ་དྲུག་ཅིག་གི་ནང་ལ་སྐད་སྒྱུར་བྱས་བསྡད་མཁན་དེ་ལས་ངའི་སློབ་ཕྲུག་ནང་ལ་དེ་ནས་ཁ་ཤས་ཡོད། མ་ལེ་ཤི་ཡ་དང་ད་ཕ་གི་ཐའེ་ཝན་དང་ད་འདི་འདྲ་བོ་ཡོད་བཞིན་པ་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་ནས་འདིའི་སྒང་ལ་སྐད་ཆ་བཤད་དགོས་རྒྱུ་མཚན་དེ་དེ་ད་ངས་འདི་གནད་འགག་ཆེན་པོ་འདྲ་བོ་ཅིག་མཐོང་སོང་། ད་དེ་རེད། དེ་འདྲ་བྱས་ཡོང་དུས་ཙམ་པ་ཕྱི་ལོགས་ཀྱི་མི་མང་པོ་ཞིག་ཚུར་སྐད་སྦྱང་གི་ཡོང་གི་ཡོད་རེད། ཡོང་དུས་ཙམ་པ་ལ་ཡ་ད་གལ་ཆེ་ཤོས་འདྲ་བོ་ག་རེ་ཆགས་པ་ལ་ད་དགེ་རྒན་ནི་ཕྱོགས་གཅིག་ནས་ཡོད་ན་མེད་ན་ད་དགེ་རྒན་རེད། གཉིས་པ་དེ་ག་རེ་ཆགས་པ་ཁྲིད་གཞི་རེད། ད་ཁྲིད་གཞི་དང་དགེ་རྒན་གཉིས་མེད་པ་ལ་ཕར་ཕྱོགས་དེ་ལ་སློབ་སྦྱོང་སྤྲད་ཀྱི་ཡོད་ཟེར་ལབ་ཡོད་ན་ད་དཀའ་ལས་ཁག་པོ་ཞིག་རེད། ད་དེང་སང་ངའི་བྱེད་སྟངས་སུ་ག་རེ་ཡོད་རེད་ཟེར་ན། ད་ང་ལ་ཁྲིད་གཞི་དམིགས་བསལ་གང་ཡང་ཡོད་མ་རེད། སློབ་དེབ་དང་ནི་ཅི་ག་ཡོད་མ་རེད། འཛིན་གྲྭ་འགོ་མ་ཚུགས་གོང་ནས་ལོ་དང་པོ་ནང་ལ་ག་རེ་ཁྲིད་ཀྱི་ཡིན་པ་ཟེར་ཡ་དེ་དང་པོ་ནས་ད་སེམས་ནང་ལ་ཡིན་གཅིག་མིན་གཅིག་ཤར་དགོས་རེད། ཡིན་གཅིག་མིན་གཅིག་ཤར་དགོས་རེད། དེ་ཕར་ཁོ་རང་ཚོ་ཚོགས་པ་ལ་ཕར་སྤྲད་དགོས་རེད། དེ་སྒང་ལ་ས་ཡིག་རྒྱག་དགོས་རེད། ཚང་མ་བྱེད་དགོས་རེད། ཁས་ལེན་བྱེད་དགོས་རེད། ལོ་གཉིས་ཀྱི་རྗེས་ལ་ངས་འདི་འདྲ་ཅིག་བཟོ་གི་ཡིན་ཟེར་ནས་ད་ཐག་བཅད་ཚར། ད་དང་པོ་ནས་ད་འཇོན་གྱི་ཡོད་ན་མེད་ན་གང་ཞིག་མ་གཏོགས་ཚང་མ་བྱས་ཚར་རེད། དེ་བྱེད་པའི་སྐབས་ལ་དཀའ་ངལ་འདྲ་བོ་ག་རེ་ཡོང་དགོས་རེད་ཟེར་ན། དགེ་རྒན་ཅིག་ཡིན་ཕྱིན། ལོ་གཅིག་གི་ནང་ལ་སློབ་མ་ལ་ཕར་ཁྲིད་ཡ་གི་སློབ་ཚན་དེ་ད་སེམས་ནང་ཤར་དགོས་ཡ་དེ་ད་ང་དང་པོ་དཀའ་ངལ་དེ་བྱུང་སོང་། ད་དེ་ཤར་དགོས་ཡ་དེ་ད་100%་ཡི་ད་གལ་ཆེ་ཤོས་དེ་རེད་བསམ་གྱི་ཡོད། དེ་ཤར་བའི་ཐོག་ནས་བདུན་ཕྲག་དང་པོ་ལ་ག་རེ་ཁྲིད་ཀྱི་ཡིན་པ། གཉིས་པ་ལ་ག་རེ་ཁྲིད་ཀྱི་ཡིན་པ། གསུམ་པ་ལ་ག་རེ་ཁྲིད་ཀྱི་ཡིན་པ། ལོ་གཅིག་གི་རིང་ལ་ག་རེ་ཁྲིད་ཀྱི་ཡོད། དེ་ཁྲིད་ཚར་བའི་གཞུག་དེ་ལ་ཀ་བ་ལེན་གྱི་ཟེར། ད་དེ་རེད། དེ་ནས་ལོ་གཉིས་པ་སླེབས་པའི་སྐབས་དེ་ལ་ད་ཡི་གེ་དང་ནང་ཆོས་ཀྱི་གྲས་དེ་ག་ནས་ག་ནས་ཁྲིད་ཀྱི་ཡིན་པ་ཟེར། དེ་ལ་ཡང་ད་ང་ཚོ།